This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2752རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་20དང་ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་19རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཨ་རིའི་ཕོ་བྲང་དཀར་པོས་ཨ་རིས་མ་དངུལ་བཏང་ནས་བཙུགས་པའི་རླུང་འཕྲིན་ཁག་སྒོ་རྒྱག་རྒྱུ་བྱས་པར། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་ཁམ་བོ་ཌི་ཡ་ཧུན་སེན་གཞུང་གིས་དགའ་བསུ་ཆེན་པོ་བྱེད་བཞིན་ཡོད་ཅིང་། ཨེ་ཤི་ཡའི་ནང་གི་གཞུང་དང་ལྟ་སྤྱོད་མི་མཐུན་པ་དང་དམངས་གཙོ་དོན་གཉེར་བ་རྣམས་ཀྱིས་བློ་ཕམ་དང་ཡིད་ཆེས་བྱེད་དཀའ་བའི་རྣམ་འགྱུར་སྟོན་གྱི་ཡོད་པ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། ཨ་མི་རི་ཁ་གི་རོགས་དངུལ་བཀག་སྐྱིལ་གྱི་སྔོན་རྩིས་ལས་གཅོག་ཆ་བྱེད་དགོས་པ་མང་ཆེ་བ། ཚོགས་འདུ་དང་ཟབ་སྦྱོང་གི་རིགས་ཡིན་པས། སྤྱི་ལོ་2025-26གི་ནང་ཨབ་སུ་མ་འདུ་བ་གང་ཡང་མེད་སྟབས་ཀྱིས། དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གྲོས་ཚོགས་སུ་གསལ་བཤད་གནང་བ་གི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་བསྐྱར་བཅོས་བྱས་པའི་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་བོད་སྐད་ཡིག་བྱ་བའི་སྲོལ་ཡིག་ཟེར་བ་དེ་རྒྱ་ནག་རང་གི་རྩ་ཁྲིམས་སོགས་དང་འགལ་ཡོད་ཚུལ་དང་འབྲེལ་ནས་དབྱེ་ཞིབ་བྱས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུས། ཨ་རིའི་ཕོ་བྲང་དཀར་པོས་ཨ་རིས་མ་དངུལ་བཏང་ནས་བཙུགས་པའི་རླུང་འཕྲིན་ཁང་ཁག་སྒོ་རྒྱག་རྒྱུ་བྱས་པར། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་ཁམ་བོ་ཌི་ཡའི་ཧུན་སེན་གཞུང་གིས་དགའ་བསུ་ཆེན་པོ་བྱེད་བཞིན་ཡོད་ཅིང་། ཨེ་ཤི་ཡའི་ནང་གི་གཞུང་དང་ལྟ་སྤྱོད་མི་མཐུན་པ་དང་དམངས་གཙོ་དོན་གཉེར་བ་རྣམས་ཀྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་མ་དངུལ་བཀག་སྡོམ་བྱས་པར་བློ་ཕམ་དང་ཡིད་ཆེས་དཀའ་བའི་རྣམ་འགྱུར་སྟོན་བཞིན་འདུག། འདི་ནི་དམངས་གཙོར་ཕམ་ཁ་ཆེན་པོ་ཞིག་རེད་ཅེས། དེ་སྔ་རྒྱལ་ཁབ་མགོ་རྟིང་སློག་པའི་ཉེས་མིང་འོག་ལོ་7རིང་བཙོན་དུ་ཚུད་མྱོང་མཁན་ཝེ་ཐེ་ནམ་གྱི་དམངས་གཙོའི་དོན་གཉེར་བ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་ལ་གསུངས་ཡོད། ཁོང་བཙོན་དུ་མ་ཚུད་པའི་སྔོན་ལ་རང་ཉིད་ཀྱི་བསམ་པ་གུང་ཁྲན་དབང་སྒྱུར་གྱི་དམ་དྲག་འོག་ནས་བཅིངས་འགྲོལ་ཐོབ་པ་བརྗོད་འདུག། ད་ལྟ་འཇར་མན་ནང་བཙན་བྱོལ་དུ་ཡོད་པའི་ནུའུ་ཡིན་ཁྲིན་ཁྲི་རོང་ནས། རླུང་འཕྲིན་ཁང་འདི་གཉིས་ཀྱིས་ང་རང་ཝེ་ཐེ་ནམ་གྱི་གུང་ཁྲན་ཚོགས་པའི་དྲིལ་བསྒྲགས་ལས་ཐར་བར་རོགས་རམ་བྱས་ནས། ང་རང་ཉིད་ཀྱི་དད་འདུན་དང་བྱ་སྤྱོད་སྤེལ་བར་ནུས་པ་གལ་ཆེན་ཐོན་ཡོད་ཅེས་བརྗོད་འདུག། ཡང་ཁོང་གིས་མུ་མཐུད་དུ་གསུངས་དོན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་རྒྱང་སྲིང་མཚམས་འཇོག་བྱས་པ་ཡིན་ན། ཝེ་ཐེ་ནམ་དང་རྒྱ་ནག་དེ་བཞིན་ཨེ་ཤེ་ཡ་ཙམ་མ་ཟད། འཛམ་གླིང་སྟེང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་བརྩོན་ལེན་གྱི་ལས་འགུལ་ཐད་གོད་ཆག་ཆེན་པོ་ཞིག་རེད་ཅེས་བརྗོད་འདུག། དེ་སྔ་ཕྱི་ལོ་2008ལོའི་བོད་ནང་ས་བྱི་ལས་འགུལ་ཆེན་མོ་སྤེལ་བའི་རྗེས་སུ། ཕྱི་ཟླ་4པའི་ཚེས་9ཉིན་རྒྱ་ནག་གཞུང་གི་བཀོད་སྒྲིག་འོག་ཕྱི་རྒྱལ་གྱི་གསར་འགོད་པ་ཁག་ཅིག་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པར་གཟིགས་སྐོར་དུ་ཁྲིད་སྐབས། འཇམ་དབྱངས་སྦྱིན་པ་ལགས་དང་སངས་རྒྱས་རྒྱ་མཚོ་ལགས་སོགས་དགེ་འདུན་པ་20ཡས་མས་ཤིག་གིས་རྒྱལ་སྤྱིའི་གསར་འགོད་པའི་མདུན་དུ་ངོ་རྒོལ་གནང་ཡོད་པ་རེད། དེའི་གྲས་ཀྱི་གཅིག་སྟེ། ད་ལྟ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་དུ་སློབ་གཉེར་གནང་བཞིན་པའི་དགེ་འདུན་པ་འཇམ་དབྱངས་སྦྱིན་པ་ལགས་ནས། དེའི་སྔོན་ལ་ཁོང་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་རྒྱལ་སྤྱིའི་གསར་འགོད་པ་བླ་བྲང་དགོན་པར་ལྟ་སྐོར་དུ་ཕེབས་རྒྱུ་ཡིན་པ་ཐོས་ནས། གོང་ཚེས་ཉིན་གསར་འགོད་པའི་མདུན་དུ་ངོ་རྒོལ་ལས་འགུལ་སྤེལ་བ་ཡིན་པ་དང་། དེ་བཞིན་བོད་ནང་མི་མང་བོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསང་བའི་ངང་ཉན་གི་ཡོད་པ་གསུང་གི་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཅེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཨེ་ཤེ་ཡའི་སྡེ་ཚན་གྱི་འགན་འཛིན་ཨེ་ལེན་ཕར་སན་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་ཨེ་ཤེ་ཡའི་གསར་འགྱུར་བརྒྱུད་ལམ་ནས་ཡལ་བ་ཡིན་ན། དེ་ནི་རྨེག་མེད་ཀྱི་ཕམ་ཁ་ཞིག་རེད་ཟེར། ཡང་ཁོང་གིས་སྤྱི་ཚོགས་དྲ་ལམ་བརྒྱུད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བློ་སྟོབས་ལྡན་པའི་གསར་འགོད་པ་མང་བོ་ཡོད་པ་ཚོས་དབང་ཆ་གཅིག་སྡུད་སྲིད་གཞུང་གི་སྦས་གསང་བྱེད་ཐབས་བྱས་པའི་དོན་དངོས་མང་པོ་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཕྱི་ལ་བཏོན་ཡོད་ཟེར། དེ་བས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་སྒོ་བརྒྱབ་པ་ཡིན་ན། ས་ཁུལ་དེ་དག་གི་སྲིད་གཞུང་ནས་དབང་ཆ་ལོག་སྤྱོད་བྱེད་པར་བྱ་དགའ་སྤྲད་པ་ཞིག་རེད་ཟེར། རྒྱ་ནག་གི་གསར་འགོད་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཀའོ་ཡུས་ནས་ཨེག་སི་སྤྱི་ཚོགས་དྲ་ལམ་དུ་བཀོད་པའི་རྩོམ་ཡིག་ནང་། རྒྱ་ནག་གཞུང་གིས་ཁོང་ལ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་བྱེད་མི་ཆོག་པའི་ཉེན་བརྡ་བཏང་བའི་སྐོར་བརྗོད་ནས། འདི་ལས་ང་རང་ནས་ཨ་རིའི་རླུང་འཕྲིན་ཁང་འདི་གཉིས་ནི་རྒྱ་ནག་སྐྲག་སྣང་བྱེད་ཡུལ་ངོ་མ་དེ་ཡིན་པ་ཤེས་རྟོགས་བྱུང་ཟེར། ད་ལྟ་རྒྱ་ནག་གཞུང་གིས་དགའ་འབོད་བྱེད་ཀྱི་ཡོད་པའི་དུས་རེད་ཅེས་བརྗོད་འདུག། རྒྱ་ནག་གཞུང་གིས་ལམ་སང་ཨ་རིའི་གཞུང་གི་རེས་གཟའ་པ་སངས་ཉིན་གྱི་བཀའ་རྒྱ་དེར་ལན་འདེབས་བྱས་མེད་ཅིང་། རྒྱ་ནག་གཞུང་འབྲེལ་གྱི་གོ་ལའི་དུས་བབ་ཀྱི་དཔྱད་བརྗོད་ནང་། ཨ་རིའི་རླུང་འཕྲིན་ཁང་ལ་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད། རྩོམ་ཡིག་ནང་ད་རུང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཡོ་རོབ་རང་དབང་རླུང་འཕྲིན་ཁང་གཉིས་ཀྱི་ནུས་པ་གཙོ་བོ་ནི་ཨ་རིའི་ལྟ་གྲུབ་བརྗོད་ནས་རྒྱལ་ཁབ་གཞན་ལ་རྒོལ་རྡུང་བྱེད་པ་དེ་ཡིན་ཚུལ་བཀོད་འདུག། རྒྱ་ནག་གི་ལྟ་བ་ཁྱབ་སྤེལ་མི་སྣ་དང་གོ་ལའི་དུས་བབ་ཀྱི་རྩོམ་སྒྲིག་པ་རྒན་པ་ཟུར་པ་ཧོ་ཤི་ཅིན་ནས། ཨ་རིའི་གཞུང་གི་བཀའ་རྒྱར་དགའ་བསུ་བྱས་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་རྒྱ་ནག་ལ་སྡང་སེམས་ཡོད་མཁན་ཞིག་ཡིན་པས། ད་ ད་ཐེངས་མ་དངུལ་བཀག་སྡོམ་བྱས་པར་ཧ་ཅང་དགའ་མོས་བྱེད་པ་བརྗོད་དེ། ཁོ་པས་སྐད་འཕྲིན་སྟེང་རང་ཉིད་ཀྱི་བསམ་ཚུལ་བརྗོད་པ་དེ་དག་ད་ལྟ་ཧྥུན་ཧུང་དྲ་གནས་སོགས་ཐེ་བའི་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་དང་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ཏུ་བརྒྱུད་སྤེལ་བྱེད་བཞིན་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་འབྲེལ་གྱི་པེ་ཅིན་ཉིན་རེའི་ཚགས་པར་སྟེང་རྩོམ་ཡིག་ཅིག་སྤེལ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཡོ་རོབ་རང་དབང་རླུང་འཕྲིན་ཁང་། ཨ་རིའི་རླུང་འཕྲིན་ཁང་བཅས་སྒོ་བརྒྱབ་པའི་གནས་ཚུལ་ཐད་ཟུར་ཟ་བྱས་ནས། དེ་ནི་རང་དབང་གི་སྒྲོན་མེ་ཟེར་བ་མེད་པར་གྱུར་བ་དང་། ཨ་རི་བཙན་དབང་བ་མཐར་ཐུག་འཛམ་གླིང་ཁ་རྡུང་ཁྲོད་རྩ་མེད་ཕྱིན་པ་ཡིན་ཚུལ་བརྗོད་འདུག། མི་རིགས་ཀྱི་ཁྱིམ་ཚང་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའི་སྐོར་གསུང་བཤད་གནང་འདུག། རྒྱ་གར་མུམ་བེ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་མུམ་བེ་གཙུག་ལག་སློབ་ཆེན་དུ་འཚོགས་པའི་མི་རིགས་ཀྱི་ཁྱིམ་ཚང་གཅིག་ཅེས་པའི་རྒྱལ་སྤྱིའི་བགྲོ་གླེང་ཆེན་མོའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཡ་གྱལ་འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏོང་ཐབས་སྤྱི་དང་ལྷག་པར་དུ་ཆོས་ལུགས་ལ་མ་བལྟས་པའི་བཟང་སྤྱོད་སྐོར་གཏམ་བཤད་གནང་འདུག། དེ་ཡང་ཕྱི་ཟླ་3་པའི་ཚེས་1་ནས་7་བར་བདུན་ཕྲག་གཅིག་གི་རིང་རྒྱལ་སྤྱིའི་ཆོས་ལུགས་འབྲེལ་མཐུད་ཀྱི་གཟའ་འཁོར་དང་བསྟུན། ཕྱི་ཟླ་3་པའི་ཚེས་7་ཉིན་རྒྱ་གར་གྱི་གྲོང་ཁྱེར་མུམ་བེ་ནང་རྟེན་གཞི་བྱས་པའི་མུམ་བེ་གཙུག་ལག་སློབ་ཆེན་དུ་ཆོས་ལུགས་འབྲེལ་མཐུད་དང་འབྲེལ་ཏེ་མི་རིགས་ཀྱི་ཁྱིམ་ཚང་གཅིག་མཉམ་འདུས་དང་ཡར་རྒྱས་ཞི་བདེའི་ཐོག་གྲོས་མོལ་བྱས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་ཆེན་ཞིག་འཚོགས་ཡོད་པར། རྒྱ་གར་ལྷོ་ཕྱོགས་སེ་ར་བྱེས་གྲྭ་ཚང་གི་དེང་དུས་ཤེས་ཡོན་སྡེ་ཚན་གྱི་ཁྱབ་ཁོངས་སྒྲ་སྒྱུར་སྡེ་ཚན་གྱི་སློབ་གཉེར་བ་རྒན་པ་རྒན་བློ་བཟང་རྡོ་རྗེ་ལགས་ཀྱིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཆ་ཤས་ཀྱི་འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏོང་ཐབས་ཅེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་རོགས་དངུལ་བཀག་སྐྱིལ་གྱིས་སྔོན་རྩིས་ལས་གཅོག་ཆ་བྱེད་དགོས་པ་མང་ཆེ་བ་ཚོགས་འདུ་དང་ཟབ་སྦྱོང་གི་རིགས་ཡིན་པས། ཕྱི་ལོ་2025་དང་26་ནང་འབབ་སུ་མ་འདུས་པ་གང་ཡང་མེད་ཅེས་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གྲོས་ཚོགས་སུ་གསལ་བཤད་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། བཞུགས་སྒར་དུ་སྐབས་17་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་འགྲོ་བཞིན་པ་གི་ལས་ཉིན་གཉིས་པ་སྟེ། སྤྱི་ཟླ་3་པ་གི་ཚེས་པ་18་ཀྱི་ཉི་མ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025་26་གི་སྔོན་རྩིས་སྤྱི་ཡོངས་ཀྱི་ཐོག་བགྲོ་གླེང་དང་། དེ་ལ་བཀའ་ཤག་གིས་གསལ་བཤད་གནང་བ་གི་བརྒྱུད་རིམ་ནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་ངས་ད་ལྟའི་བཀའ་ཤག་ལ་དྲི་བ་ཞུ་རྒྱུར། རང་ཁ་རང་གསོ་གི་ཐབས་ལམ་སྟེང་ང་ཚོ་འགྲོ་དགོས་པ་གལ་ཆེན་རེད་ཅེས་གསུངས་པ་རེད། ཡིན་ནའང་དེ་དང་འབྲེལ་བ་གི་ཐོག་ནས་ག་རེ་གནང་ཡོད་པ་དང་། རྩིས་ལོ་གསར་པ་གི་ནང་འཆར་གཞི་ག་རེ་བསྣམས་ཡོད་ཅེས་དྲི་བ་ཞུས་སོང་། རང་ཁ་རང་གསོའི་གི་ཐབས་ལམ་ཐོག་ལ་ང་རང་ཚོ་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་གསུངས་པ་རེད། ཡིན་པ་ནས་འདིའི་དང་འབྲེལ་བའི་ཐོག་ནས་ག་རེ་གནང་ཡོད་ཞུ་ཡ་དེ་ཡིན། དེ་ནང་བཞིན་རྩིས་ལོ་གསར་པ་ནང་ལོགས་ལ་འཆར་གཞི་ག་རེ་བསྣམས་ཕེབས་ཡོད་ཞུ་ཡ་ཞུ་འདུག་བ། ག་རེ་ཞུ་ན་རང་ཁ་རང་གསོ་དགོས་རེད་གསུངས་ནས་མི་མང་ཤེས་དགོས་རེད། ང་རང་ཚོ་གྲོས་ཚོགས་ནང་ཡོད་མཁན་ཤེས་དགོས་རེད་གསུང་གི་ཡོད་རེད། ཡིན་པ་ནས་ད་ལྟའི་སྐབས་སུ་བབས་པའི་མི་མང་གི་འོས་འདེམས་བྱས་བྱས་མང་མོས་ཀྱི་འོས་འདེམས་བྱས་བྱས་ཞབས་བཀྱག་དེ་སྒང་ལ་བཞུགས་མཁན་དེ་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་རྣམ་པ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོའི་ངོས་ནས་འཆར་གཞི་ག་རེ་བསྣམས་ཕེབས་ཡོད། བོད་བསྟན་སྲིད་ཆེད་དུ་འཆར་གཞི་ག་རེ་བསྣམས་ཕེབས་ཡོད། དེ་ནང་བཞིན་ང་རང་ཚོའི་རོགས་ཚོགས་དེ་ཚོ་ང་རང་ཚོ་འོས་བབ་ཡོད་པ་མཐོང་ཡ་ཅིག་ང་རང་ཚོ་ལ་མ་རྩ་བཙུགས་དགོས་ཡ་ཅིག་ལ་ཡ་ང་རང་ཚོའི་ངོས་ནས་ཕྱག་ལས་ག་རེ་གནང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་བསྐྱར་ཞིབ་གནང་དགོས་ཅིག་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། སྤྱི་འཐུས་གཞན་དག་མང་བོ་ཟིག་གིས་ཀྱང་ཨ་མི་རི་ཁ་གི་རོགས་དངུལ་བཀག་སྐྱིལ་དང་འབྲེལ་ཏེ་བཀའ་ཤག་གི་སྔོན་རྩིས་ལས་གཅོག་ཆ་མང་བོ་བྱས་ན་འགྲིག་མིན་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་གལ་ཆེན་ཁག་རྒྱུན་ལྡན་ལྟར་འགྲོ་ཐུབ་མིན་སོགས་བསམ་ཚུལ་དང་དྲི་བ་མང་བོ་ཟིག་ཕུལ་སོང་བས། སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་ལགས་ནས། སྤྱི་ཡོངས་ཀྱི་གནས་སྟངས་ནི་ཨ་མི་རི་ཁ་གི་རོགས་དངུལ་ནས་ཧིན་སྒོར་བྱེ་བ་50་ཨ་མི་རི་ཁ་གི་རོགས་ཚོགས་ནས་དང་། དེའི་ནང་ནས་བྱེ་བ་33་དང་ཕྱེད་ཀ་ཙམ། ད་ལྟ་གཅོག་ཆ་ཞུ་བཞིན་པ་མང་ཆེ་བ། ཚོགས་འདུ་དང་ཟབ་སྦྱོང་གི་རིགས་མ་གཏོགས་ལས་གཞི་རང་དངོས་སུ་འགྲོ་བར་དངུལ་བཞག་ཡོད་པའི་ལས་གཞི་རྣམས་འགྲོ་བསྡད་པ་དང་། སྤྱི་ལོ་2025་26་གི་ནང་ཨབ་སུ་མ་འདུ་བ་གང་ཡང་མེད་ཅེས་གྲོས་ཚོགས་སུ་གསལ་བཤད་གནང་གི་འདུག། མི་མང་གི་ངོས་ནས་ཡིན་པ་ཡིན་ནའི་ཅིག་རང་ཁ་རང་གསོ་གི་ཁ་ཕྱོགས་ད་ལྟ་རང་ཁ་རང་གསོ་གི་ད་བརྗོད་གཞི་འདི་ད་ལྟ་སླེབས་རྒྱུ་རེད། དེའི་སྒང་ལ་ང་ཚོ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁ་ཕྱོགས་ལ་འགྲོ་ཡས་ཀྱི་འབད་བརྩོན་འདྲ་བོ་ཆེད་དུ་ད་སྤྱི་ཡོངས་ཀྱི་གནས་སྟངས་འདི་ཡིན་ཞེས་ཞུ་ཡ་ཡིན། ཨ་རིའི་རོགས་དངུལ་ནས་ཀོ་རོར་50་གཅིག་USAID་བྱས། དེའི་ནང་ལོགས་ནས་ཀོ་རོར་33་དང་ཕྱེད་ཀ་ད་34་མེད་ང་ཚོ་ད་ནི་གཅོག་ཆ་ཞུ་གི་ཡོད་རེད། དེ་གའི་མང་ཆེ་བ་ཅིག་ཚོགས་འདུ་དང་ཟབ་སྦྱོང་དེ་འདྲས། ང་ཚོ་གཅིག་གི་ལས་གཞི་ཁོ་རང་དངོས་སུ་འགྲོ་ཡས་ལ་ང་ཚོ་དངུལ་བཞག་ཡོད། རོགས་དངུལ་དེ་ནང་ལ་ད་ལྟ་བཀའ་འཁྲོལ་ཞུ་ཡ་ནང་ལ་བཞག་ཡོད། ལས་གཞི་དེ་ག་དེ་འགྲོ་བསྡད་ཀྱི་རེད་ཟེར་ནས། འདི་གཅིག་ཞུ་ཡས་དང་2025་26་སྔོན་རྩིས་དེ་ནང་ལོགས་ལ་ང་ཚོ་ཨབ་སུ་མ་བསྡུ་ཡ་གང་ཡང་མེད། གཞན་ཡང་བོད་མི་མང་སྤྱི་འཐུས་རྣམ་པ་ཁག་ཅིག་ནས་ཨ་མི་རི་ཁ་གི་རོགས་དངུལ་བཀག་སྐྱིལ་དང་བསྟུན། ཛ་དྲག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འཕྲལ་དུ་ཨ་མི་རི་ཁར་ཕེབས་ནས་གཞུང་གི་གནད་ཡོད་མི་སྣ་སོགས་ལ་ཐུག་ཐུབ་ན། གཞན་པ་རེ་འགའ་ལ་རོགས་དངུལ་རག་པ་ལྟར། བོད་མི་ཚོར་ཡང་རོགས་དངུལ་གྱི་ཐད་ནས་གནས་སྟངས་མི་འདྲ་བ་འབྱུང་སྲིད་པ་སོགས་ཀྱི་བསམ་ཚུལ་བཏོན་པར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གནས་སྟངས་དེ་ཚོ་མཁྱེན་པར་ཨ་མི་རི་ཁ་གི་ད་ལྟའི་གཞུང་གི་སྤྱི་ཡོངས་ཀྱི་སྲིད་བྱུས་འཛིན་སྟངས་དང་། ད་ལྟའི་གནས་སྟངས་ག་རེ་འགྲོ་བཞིན་པ་དེ་མ་མཁྱེན་པ་ཡིན་ན། ང་ཚོ་ཕ་གིར་སོང་ནས་སུ་ཐུག་ཐུག་ཡིན་པ་འདྲ་བོ་དང་། ཐུག་ཆོག་ཆོག་གི་སྣང་བ་ཟིག་ཁུར་བསྡད་ན་ཏག་ཏག་བསྡད་མེད་པ་དང་། ད་ལྟའི་དུས་སྐབས་འདིར་གྲོས་ཚོགས་འཐུས་མི་ཚོར་སྙོབ་དགོས་པ་དེ་ང་ཚོས་སྙོབ་བསྡད་ཡོད་ན་ཡང་། ད་ལྟའི་དུས་འདིར་གྲོས་ཚོགས་ཀྱི་ནུས་པ་ག་ཚོད་འདོན་ཐུབ་དང་མི་ཐུབ་རྣམ་པ་ཚོས་མཁྱེན་གསལ་རེད། གྲོས་ཚོགས་གོང་འོག་ཏུ་ཆབ་སྲིད་ཚོགས་པ་སུ་སླེབས་པ་དང་། ཁྲིམས་ཁང་དང་ཕོ་བྲང་དཀར་པོ་སུས་བཟུང་ཡོད་པ་སོགས་རྣམ་པ་ཚོས་མཁྱེན་གྱི་ཡོད་པས། དེ་ཚོ་རྒྱ་ཆེ་ས་གི་གནས་སྟངས་འོག་ནས་ལྟ་ཤེས་དགོས་པ་རེད་ཅེས་གསལ་བཤད་གནང་གི་འདུག། ཨ་ནི་ད་ལྟ་གི་གནས་སྟངས་ག་འདྲས་ཀྱི་འགྲོ་བསྡད་ཡོད་མེད་འདི་མ་མཁྱེན་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ང་ཚོ་ཕ་གིར་ཕྱིན་བྱས་སུ་ཐུག་ཐུག་ཡིན་པའི་བཟོ་འདྲ་ཅིག་ཐུག་ཆོག་ཆོག་ཡིན་པའི་བཟོ་འདྲ་ཅིག་གི་སྣང་བ་ཅིག་ཁྱེར་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟའི་དུས་ཚོད་ལ་ད་ལྟ་ཡིན་པ་ཡིན་ནའི་ང་ཚོ་གྲོས་ཚོགས་ཚོགས་བསྡད་པའི་སྐབས་ཀྱི་དུས་ཚོད་འདྲ་བོ་བྱིན་པ་ཡིན་ནའི། གྲོས་ཚོགས་འཐུས་མི་ཚོ་ལ་སྙོབ་དགོས་ཡ་དེ་ག་དེ་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ཚོ་ལ་སྙོབ་བསྡད་ཡོད་རེད། ད་ལྟ་ངས་སྙན་སེང་ཞུས་པ་ནང་བཞིན་བྱས་བྱས་འབྲེལ་བ་དེ་ག་དེ་བྱས་བསྡད་ཡོད་རེད། ད་ཡིན་ནའི་ད་ལྟའི་གི་དུས་ཚོད་འདི་ལ་གྲོས་ཚོགས་རང་གི་ནུས་པ་ག་ཚོད་བཏོན་ཐུབ་ཀྱི་ཡོད་མེད་ཟེར་ཡ་གི་གནས་སྟངས་དེ་ད་རྣམ་པ་ཚང་མ་ལ་མཁྱེན་མཁྱེན་པ་རེད། གྲོས་ཚོགས་གོང་མ་ནང་ལོགས་ལ་ཆབ་སྲིད་ཚོགས་པ་སུ་སླེབས་བསྡད་ཡོད་རེད། གྲོས་ཚོགས་འོག་མ་ནང་ལ་སུ་ཡོད་རེད། ཁྲིམས་ཁང་ནང་ལ་སུ་ཡོད་རེད། ཕོ་བྲང་དཀར་པོ་སུས་ཟིན་བསྡད་ཡོད་རེད། འདི་ཚང་མ་ལ་རྣམ་པ་ཚོས་མཁྱེན་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་ཚོའི་རྒྱ་ཆེ་སའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོའི་གི་གནས་སྟངས་འདི་ལྟ་ཤེས་དགོས་རེད་མ་གཏོགས་ཅིག་གིས་ད་རིང་ཨ་རི་གི་སྲིད་བྱུས་ཟིན་བཞིན་ཡོད་འདི་བོད་པ་གཅིག་པུ་སྒང་ལ་ཟིན་བཞིན་ཡོད་འདི་ཆགས་ཀྱི་ཡོད་མ་རེད། འདི་རྒྱལ་སྤྱིའི་གི་ཁྱོན་ནས་ཡང་བྱས་བཞག་པ་ཅིག་ཆགས་ཀྱི་ཡོད་རེད། བར་ལམ་ནས་ཨ་མི་རི་ཁ་གི་རོགས་ཚོགས་ཀྱི་རོགས་དངུལ་མང་དག་ཟིག་འཛམ་གླིང་གང་ས་ལ་རོགས་རམ་གྱི་ཆེད་དུ་གནང་བཞིན་པ་དེ། ཨ་མི་རི་ཁ་གཞུང་གིས་ཉུང་འཕྲི་དང་བཀག་སྐྱིལ་སོགས་གནང་བར་བརྟེན་ནས། བོད་མིའི་སྒྲིག་འཛུགས་ལ་ཨ་མི་རི་ཁ་གི་རོགས་དངུལ་ཨ་སྒོར་ས་ཡ་14་གནང་བཞིན་པ་ལས། ས་ཡ་2་སླར་གསོ་གནང་ཐུབ་ཡོད་ན་ཡང་། ཨ་མི་རི་ཁ་གི་སྒོར་མོ་རོགས་དངུལ་ས་ཡ་12་ཙམ་བཀག་སྐྱིལ་གྱི་འོག་ལྷག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཉེ་ལམ་མཇུག་བསྒྲིལ་བའི་རྒྱ་ནག་གི་ཚོགས་ཆེན་གཉིས་ཀྱིས་མ་འོངས་པར་མུ་མཐུད་ནས་བོད་སོགས་གྲངས་ཉུང་མི་རིགས་ལ་དྲག་གནོན་གྱི་སྲིད་ཇུས་རིགས་རྒྱུན་འཁྱོངས་བྱེད་རྒྱུ་མ་ཟད། བོད་ཁུལ་དེ་རྒྱ་ནག་གཞུང་གི་གཞི་རྒྱ་ཆེན་པོ་གི་གྲངས་ཉུང་མི་རིགས་ཚོ་རིགས་བསྒྱུར་གྱི་སྲིད་ཇུས་ལག་བསྟར་བྱེད་སའི་ཚོད་ལྟའི་ས་ཁུལ་བྱེད་འཆར་ཡོད་པ་དང་། གནད་དོན་དབྱེ་ཞིབ་པས་བོད་སོགས་གྲངས་ཉུང་མི་རིགས་རྩ་མེད་དུ་གཏོང་བའི་སྲིད་ཇུས་དེ་ཁྲིམས་ཀྱི་ངོ་བོར་བསྒྱུར་ཐབས་བྱེད་ཀྱིན་ཡོད་པ་རེད་ཅེས་གསུངས་པའི་ཐད། སྟག་ལྷ་རྒྱལ་གྱིས་བཅར་འདྲི་དང་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་ཞུ་ཡ་བཞིན། ད་ལོའི་ཟླ་3་པའི་ཚེས་འགོར་རྒྱ་ནག་གཞུང་གིས་ལོ་འཁོར་ཆབ་སྲིད་ཚོགས་ཆེན་གཉིས་ཟེར་བ་དེ་འཚོགས་ཡོད་པ་དང་། ཚོགས་འདུའི་ཐོག་མ་འོངས་པར་མུ་མཐུད་ནས་བོད་སོགས་གྲངས་ཉུང་མི་རིགས་ལ་དྲག་གནོན་གྱི་སྲིད་ཇུས་རིགས་རྒྱུན་འཁྱོངས་བྱ་རྒྱུ་མ་ཟད། བོད་ཁུལ་དེ་རྒྱ་ནག་གཞུང་གིས་གཞི་རྒྱ་ཆེ་བའི་གྲངས་ཉུང་མི་རིགས་ཚོ་རིགས་བསྒྱུར་གྱི་སྲིད་ཇུས་ལག་བསྟར་བྱེད་སའི་ཚོད་ལྟའི་ས་ཁུལ་བྱེད་འཆར་ཡོད་པ་བརྗོད་ཡོད་པ་རེད། བོད་ཁུལ་དུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ་རྩོད་མེད་ཡིན་ཡང་། བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཟེར་བ་ཚོས། དེང་སང་བོད་རང་སྐྱོང་ལྗོངས་ཀྱི་རིགས་སོ་སོའི་མི་དམངས་ཚོ་བདེ་སྐྱིད་དང་ཞི་བདེ། འཆམ་མཐུན་དང་མཐུན་སྒྲིལ་གྱི་འཚོ་བ་རོལ་བཞིན་ཡོད་ལུགས་འུར་བསྟོད་བྱས་འདུག། ཟླ་3་པའི་ཚེས་8་ཉིན། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་ཀྲོའུ་ལི་ཅི་ཡིས་རྒྱལ་ཡོངས་དམངས་ཆེན་གྱི་ལས་དོན་སྙན་ཞུའི་ནང་། མི་རིགས་མཐུན་སྒྲིལ་གྱི་ཁྲིམས་ཟེར་བ་ཞིག་གཏན་འབེབས་བྱེད་འཆར་ཡོད་པ་དང་། དེའང་ཀྲོའུ་ལི་ཅི་ཡིས་ང་ཚོས་མ་འོངས་པར་མི་རིགས་མཐུན་སྒྲིལ་ལ་སྐུལ་འདེད་ཀྱི་ཁྲིམས་ཤིག་གཏན་འབེབས་བྱས་ནས། ཀྲུང་ཧྭ་མི་རིགས་དེ་གོང་བུ་གཅིག་ཏུ་སྒྲིལ་བའི་ཐུན་མོང་གི་སྟོབས་ཤུགས་ཤིག་ཏུ་བསྒྱུར་དགོས་ཞེས་བསྐུལ་ཡོད་པ་རེད། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཟེར་བ་གཏན་འབེབས་བྱ་འཆར་ཐད། སུད་སི་སྐུ་ཚབ་དོན་གཅོད་ཁང་གི་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སྐུ་ཞབས་སངས་རྒྱས་སྐྱབས་ལགས་ཀྱིས། གྲངས་ཉུང་མི་རིགས་རྩ་མེད་དུ་གཏོང་བའི་སྲིད་ཇུས་དེའི་རྒྱབ་སྐྱོར་ཆགས་ངེས་ཡིན་ཞེས་གསུངས་བྱུང་། ད་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཟེར་དུས་སྒང་ལ་མིང་དེ་གི་ཐོག་ནས་གསལ་བོ་འདྲ་བོ་རེད་དོ། ད་མི་རིགས་མཐུན་སྒྲིལ་མ་བྱས་ན་ཁྲིམས་འགལ་ཡིན་ཟེར་རང་བཞིན་གྱི་ཆགས་འགྲོ་གི་རེད་བ། དེ་འདི་སྒང་ལ་མི་རིགས་མཐུན་སྒྲིལ་ཟེར་ཡ་དེ་ག་འདྲ་ཅིག་ཡིན་ཚད་གཞི་གསལ་བོ་ཡོད་བ་མ་རེད། དཔེར་ན་ང་མི་རིགས་གཞན་དང་རྒྱ་མི་མཉམ་དུ་གྲོགས་པོ་སྒྲིག་གི་མིན། ང་རྒྱ་མི་མཉམ་དུ་ཆང་ས་རྒྱག་གི་མིན། ཨ་ནི་ད་ཁྲིམས་འགལ་ཆགས་ཡ་ཉེན་ཁ་ཅིག་འདུག་བ། དེ་འདི་སྒང་ལ་འདི་ལྟ་བུའི་ཁྲིམས་འདི་རྒྱ་མ་ཡིན་པའི་མི་རིགས་ཚང་མ་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཁྲིམས་ཅིག་ཆགས། ད་དེ་གི་འགྲོ་བ་མིའི་ཐོབ་ཐང་ཡིན་ན་འདྲ། མི་གཅིག་གི་རང་དབང་གི་ད་དབང་ཆ་མང་པོ་ཅིག་རྩ་མེད་བཟོ་ཡ་གི་དེ་འདྲ་ཆགས་འགྲོ་ཡ་དེ་གསལ་བོ་འདྲ་བོ་ཅིག་རེད། ཡང་དེ་བཞིན་དུ་མ་འོངས་པར་མུ་མཐུད་ནས་བོད་ལ་དྲག་གནོན་གྱི་སྲིད་ཇུས་རིགས་རྒྱུན་འཁྱོངས་བྱ་རྒྱུ་མ་ཟད། བོད་ཁུལ་དེ་རྒྱ་ནག་གཞུང་གིས་གཞི་རྒྱ་ཆེན་པོའི་གྲངས་ཉུང་མི་རིགས་ཚོ་རིགས་བསྒྱུར་གྱི་སྲིད་ཇུས་ལག་བསྟར་བྱེད་སའི་ཚོད་ལྟའི་ས་ཁུལ་བྱེད་འཆར་ཡོད་པའི་ཐད། སངས་རྒྱས་སྐྱབས་ལགས་ཀྱིས་བོད་མི་རིགས་རྩ་མེད་དུ་གཏོང་རྒྱུའི་ལས་དོན་དེ་ཁྲིམས་ཀྱི་ངོ་བོར་བསྒྱུར་ནས་ལས་དོན་དེའི་གོམ་སྟབས་ཇེ་མགྱོགས་ལ་བཏང་ཡོད་ཅེས་གསུངས་བྱུང་། 2000་ཐམ་པ་ལོ་ནས་ཨ་ནི་བོད་རང་སྐྱོང་ལྗོངས་ནས་ཨ་ནི་ད་མི་རིགས་མཐུན་སྒྲིལ་གྱི་ཅིག་སྔོན་ཐོན་ཅན་གྱི་དཔེ་མཚོན་ས་ཁུལ་བཟོ་ཡག་གི་ཨ་ནི་ཁྲིམས་སྲོལ་བཟོས་ཚར་ཡོད་རེད། དེ་འདི་སྒང་ལ་ཁྲིམས་སྲོལ་དེ་གཉིས་ལྟ་ཡོང་དུས་སྒང་ལ་ཞུ་ཡོང་དུས་སྒང་ལ་ད་ཁྲིམས་ཀྱི་ངོ་བོའི་ཐོག་ནས་ཡིན་གཅིག་མིན་གཉིས་འགྲོ་དགོས་ཡ། དེ་འགལ་ཡ་ན་ཉེས་པ་བཏང་ཡ། ཉེས་པ་བཏང་ས་འགན་ཡོད་མཁན་གྱི་ལྷན་ཁང་དང་གི་མི་སྣ་ཚང་མ་ལ་ཉེས་པ་བཏང་ཡ་དེ་འདྲ་བྱས་འདུག། དེ་འདི་སྒང་ལ་ད་འདི་བཙན་དབང་གི་ལག་མཐིལ་བྱས་ཡོང་དུས་སྒང་ལ། བོད་མི་རིགས་རྩ་མེད་བཟོ་ཡག་གི་བྱེད་ཐབས་དེ་ཁྲིམས་ཀྱི་ངོ་བོ་ལ་བཀལ་རྒྱུ་ནས་མངོན་སུམ་དོད་པོ་གི་ཁྲིམས་ཐོག་ནས་རྦད་དེ་རྩ་མེད་བཟོ་ཡག་གི་སྲིད་ཇུས་དེ་ མར་ལག་བསྟར་བྱས་ཡོད་མ་ཚད། ཨ་ནི་ཁོ་ཁྲིམས་ཀྱི་ངོས་ལ་གཏན་འབེབས་བྱས་འགྲོ་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། 2021ལོར་འཚོགས་པའི་བོད་ལྗོངས་བཞུགས་མོལ་ཚོགས་འདུ་ཐེངས་བདུན་པའི་སྐབས། ཞི་ཅིན་ཕིང་གིས་ཀྲུང་ཧྭ་མི་རིགས་གཅིག་མཚུངས་འདུས་གྲུབ་ཀྱི་འདུ་ཤེས་རྒྱུན་རྣམ་ཅན་གྱི་ལམ་ལུགས་ཤིག་ཆགས་རྒྱུའི་ཆེད་དུ་གསོ་སྐྱོང་དང་དར་སྤེལ་བྱེད་དགོས་ཞེས་ནན་བརྗོད་བྱས་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་གཉིས་ཀྱི་སྐབས་སུ་ཐུན་མོང་གི་ཀྲུང་ཧྭ་མི་རིགས་གཅིག་མཚུངས་ཀྱི་འདུ་ཤེས་ཞེས་པའི་འཐབ་ཇུས་ལག་བསྟར་བྱེད་ཕྱོགས་ཐད་དོ་ཁུར་ནན་མོ་བྱས་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་ཧྲི་ཀྲིའི་ཚོགས་གཙོ་ཝང་ཧུའུ་ཉིང་གིས་ཛ་དྲག་ཆེ་བའི་གནས་སྟངས་དང་དཀའ་ཚེགས་ཅན་གྱི་འགན་འཁུར་འོག་ང་ཚོའི་མཐུན་སྒྲིལ་གོང་བུ་གཅིག་ཏུ་སྒྲིལ་རྒྱུ་དགོས་གལ་ཆེ་ཞིང་། རྒྱལ་ཡོངས་མི་དམངས་ཀྱི་མཐུན་སྒྲིལ་ཆེན་པོ་དེ་བས་ཀྱང་གནད་འགག་ཆགས་ཡོད། དེ་བཞིན་དུ་ཀྲུང་ཧྭ་མི་རིགས་ཀྱི་སྟོབས་ཆེ་བའི་གཅིག་མཚུངས་འདུས་གྲུབ་ཀྱི་འདུ་ཤེས་སྲ་ཞིང་བརྟན་པ་བྱེད་དགོས་ཞེས་ནན་སྐུལ་བྱས་འདུག་དེ་བཞིན་དུ་སྲིད་བློན་ལི་ཆང་གིས་གཞུང་གི་སྙན་སེང་ནང་གཅིག་མཚུངས་ཀྱི་མི་རིགས་མཐུན་སྒྲིལ་ལ་སྐུལ་འདེད་བྱས་འདུག་རྒྱ་ནག་གཞུང་གི་མགྲིན་ལྕེ་སྨྱན་སྦྱོར་དག་གིས་འཐུས་མིའི་བསམ་ཚུལ་སྤེལ་བའི་ནང་། ཐེངས་14པའི་རྒྱལ་ཡོངས་འཐུས་མི་ཤིན་ཀའོ་ཆང་ཟེར་བ་ཞིག་གིས་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཀྱི་གལ་ཆེའི་རང་བཞིན་གླེང་སྟེ། དེ་ལྟ་བུའི་ཁྲིམས་ཤིག་ནི་མཐའ་མཚམས་དང་མི་རིགས་མཐུན་སྒྲིལ་གྱི་གནད་དོན་སེལ་བའི་ཐབས་ལམ་ཡིན་པས། དེ་ནི་དུས་རབས་གསར་བའི་རྒྱལ་ཁབ་ཀྱི་གལ་ཆེའི་འཐབ་ཇུས་སྒྲོམ་གཞི་ཆགས་ངེས་ལུགས་བཤད་འདུག་དོན་དངོས་སུ་2020ལོར་བོད་རང་སྐྱོང་ལྗོངས་ཀྱིས་བོད་རང་སྐྱོང་ལྗོངས་མི་རིགས་མཐུན་སྒྲིལ་དར་རྒྱས་མིག་དཔེ་ས་ཁུལ་གྱི་སྲོལ་ཡིག་ཞེས་པ་གཏན་འབེབས་བྱས་པ་ལས། ང་ཚོས་སྲོལ་ཡིག་དེའི་ཆབ་སྲིད་ཀྱི་དོན་སྙིང་ལ་བློ་འཚབ་བྱས་ཡོད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་གནས་ཚུལ་ནང་བཀོད་འདུག་གོང་ཞུས་སྲོལ་ཡིག་དེའི་ཐད་སྐབས་དེའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་དང་། ད་ལྟའི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པེའོ་ལགས་ཀྱིས། དེ་ནི་རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་རིག་གཞུང་ཁོ་ཚོའི་འདོད་པ་ལྟར་བཟོ་འཆར་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནས་ཚུལ་ནང་། མ་འོངས་པར་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཟེར་བ་ཞིག་གཏན་འབེབས་བྱས་ཚེ། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ལ་བཟོ་བཅོས་བྱེད་སྲིད་པ་དང་། མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ནི་གྲངས་ཉུང་མི་རིགས་ཚོས་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཛིན་སྐྱོང་འོག་གི་དམིགས་བསལ་གྱི་ཐོབ་ཐང་གི་རྨང་གཞི་ཁོ་ན་དེ་ཡིན། གལ་ཏེ་དེ་ལ་འགྱུར་བ་ཐེབས་ཚེ། བོད་མི་ཚོར་ཤོག་བུའི་སྟེང་ཡོད་པའི་ཐོབ་ཐང་ཙམ་ཡང་མེད་པ་ཆགས་པ་ཡིན་ན། གཞུང་ལ་རྩོད་ལེན་བྱ་འདོད་ཀྱང་རྨང་གཞི་འཛུགས་ས་ཞིག་ཡེ་ནས་མེད་པས། མ་འོངས་པར་བོད་ཐད་ཀྱི་སྲིད་ཇུས་ལ་འགྱུར་བ་ཆེན་པོ་ཐེབས་སྲིད་པ་རེད་ཅེས་ཚོད་དཔག་གནང་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་གསར་འགྱུར་བཤད་རྒྱུ། ཕྱི་ལོ་2025ལོའི་རྒྱ་ནག་རྒྱལ་ཡོངས་ཀྱི་ཚོགས་ཆེན་གཉིས་དེ་རྒྱ་ནག་དམར་ཤོག་ཚོགས་པའི་མི་རིགས་མཐུན་སྒྲིལ་ཟེར་བའི་སྲིད་ཇུས་གསར་བ་དེ་བོད་མི་ཚོ་ཚོད་ལྟ་བྱེད་སའི་བྱ་ཐབས་ཤིག་མངོན་གྱི་ཡོད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསུངས་ཡོད། དེ་ཡང་ཕྱི་ཟླ་3པའི་ཚེས་17ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་གནས་ཚུལ་ནང་། ད་ལོའི་པེ་ཅིན་དུ་འཚོགས་པའི་ལོ་རེའི་རྒྱ་ནག་གི་ཆབ་སྲིད་ཀྱི་ཚོགས་འདུ་གཉིས་སམ་གལ་ཆེན་ཚོགས་ཆེན་གཉིས་ཟེར་བ་དེའི་ཐོག་བོད་མི་རིགས་ཀྱི་ངོ་བོར་མུ་མཐུད་ནས་དམ་དྲག་བྱེད་རྒྱུ་ཡིན་པའི་མཚོན་རྟགས་མངོན་པ་མ་ཟད། བོད་མི་དེ་ཚོ་ནི་དེང་སྐབས་རྒྱ་ནག་དམར་ཤོག་ཚོགས་པའི་དབང་འཛིན་པ་ཚོས་གྲངས་ཉུང་མི་རིགས་མཉམ་བསྲེས་ཀྱི་སྲིད་ཇུས་རྒྱ་ཁྱབ་ཏུ་ལག་བསྟར་ཚོད་ལྟ་བྱེད་སའི་ས་ཁུལ་དུ་བེད་སྤྱོད་གཏོང་བཞིན་པ་མངོན་ཡོད་ཅེས་དང་། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་དེ་སྔོན་ལྟར། ད་ལོའི་ཚོགས་འདུ་གཉིས་ཀྱི་ཐོག་བོད་རིགས་འཐུས་མི་ཚོས་རྒྱ་ནག་གཞུང་གི་སྲིད་ཇུས་ལ་བསྟོད་བསྔགས་ཀྱི་གཏམ་བཤད་ཇི་ལྟར་བྱས་ཡོད་ཚུལ་སོགས་ཀྱི་གནས་ཚུལ་དྲིལ་བསྒྲགས་བྱས་ཡོད། འོན་ཀྱང་བོད་ནང་དུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པའི་སྐོར་གྱི་སྙན་ཐོ་ཁུངས་ལྡན་ཡོད་ན་ཡང་། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གིས་པེ་ཅིན་དུ་འཚོགས་པའི་རྒྱ་ནག་གི་ཚོགས་ཆེན་དུ་འཛོམས་པའི་བོད་པའི་འཐུས་མི་ཚོས་གཅིག་གྱུར་གྱིས་ཤོད་པའི་སྐད་ཆ་དེ་དེང་སྐབས་བོད་ནང་གི་བོད་མི་ཚོའི་བདེ་སྐྱིད་དང་ཞི་བདེ། མཐུན་སྒྲིལ་ཡོད་ཚུལ་སོགས་བཤད་ཡོད་ཚུལ་དྲིལ་བསྒྲགས་བྱས་ཡོད། ཨོ་སི་ཁྲི་ལི་ཡའི་ཡུལ་དེའི་ནང་གནས་སྡོད་ཧོང་ཀོང་གི་ལྟ་སྤྱོད་ཐ་དད་ཀྱི་མི་སྣར་དམིགས་ནས་བཏང་བའི་གནས་ཚུལ་ཐད་རྒྱ་ནག་གི་བྱ་སྤྱོད་ལ་སེམས་ཁྲལ་ཡོད་པ་བརྗོད་འདུག། ཕྱི་ཚེས་17ཉིན་རོའི་ཊར་གསར་སྤེལ་ཁང་གིས་སྤེལ་བའི་གནས་ཚུལ་ལྟར་ན། རེས་གཟའ་མིག་དམར་ཉིན་ཨོ་སི་ཁྲི་ལི་ཡའི་ཕྱི་སྲིད་བློན་ཆེན་ཕེ་ནི་ཝང་གིས་ཁོང་གིས་རྒྱ་ནག་གཞུང་ལ་ཡུལ་དེའི་མི་སེར་ཞིག་ལ་མིང་འདོན་མེད་པའི་ཡི་གེ་ཞིག་འབྱོར་བའི་ཐད་སེམས་ཁྲལ་གྱི་རྣམ་འགྱུར་བསྟན་ཡོད་པ་རེད། མིང་བཏོན་མེད་པའི་ཡི་གེ་དེའི་ནང་གལ་སྲིད་ཨོ་སི་ཁྲི་ལི་ཡའི་མི་སེར་ནས་ཡུལ་དེར་གནས་སྡོད་ཧོང་ཀོང་གི་ལྟ་སྤྱོད་ཐ་དད་ཀྱི་མི་སྣ་ཞིག་དང་འབྲེལ་ཡོད་གནས་ཚུལ་མཁོ་སྤྲོད་བྱས་པ་ཡིན་ན་བྱ་དགའ་སྤྲོད་རྒྱུ་ཡིན་ཚུལ་བཀོད་འདུག། བདུན་ཕྲག་སྔོན་མའི་མཇུག་ཏུ་མེལ་བོརན་གྲོང་ཁྱེར་ནང་གནས་སྡོད་མི་སེར་ཞིག་ལ་ཡི་གེ་འབྱོར་བའི་ནང་། ཁེ་ཝིན་ཡན་ཞེས་པའི་ཨོ་སི་ཁྲི་ལི་ཡའི་མི་སེར་ཡིན་པའི་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཞིག་དང་འབྲེལ་ཡོད་གནས་ཚུལ་མཁོ་སྤྲོད་བྱས་པ་ཡིན་ན། ཨ་སྒོར་ཆིག་འབུམ་3ཁྲིའི་བྱ་དགའ་སྤྲོད་རྒྱུ་བཀོད་ཡོད་པ་རེད། ཧོང་ཀོང་གཞུང་གིས་ཕྱི་ལོ་2019ལོར་ཧོང་ཀོང་ནང་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་སྤེལ་བའི་ནང་ཁོང་ཞུགས་ཡོད་ཚུལ་གྱིས་འཛིན་བཟུང་བཀའ་རྒྱ་བཏང་ཡོད་པ་རེད། ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ནང་བརྗོད་ན། ཡི་གེ་དེ་དག་ནི་ཧོང་ཀོང་ནས་བཏང་བ་དང་། དེའི་ནང་ཧོང་ཀོང་ཉེན་རྟོག་ཕྱོགས་ཀྱི་འབྲེལ་གཏུག་བྱེད་ས་བྲིས་ཡོད་འདུག། ཡིན་ན་ཡང་རེས་གཟའ་མིག་དམར་ཉིན་ཕེ་ནི་ཝང་གིས་ད་ལྟ་ཡི་གེ་དེ་སུས་བཏང་བ་གསལ་ཁ་མེད་པ་དང་། རྒྱ་ནག་དང་ཧོང་ཀོང་གཞུང་དེའི་ནང་ཚུད་ཡོད་མེད་བདེན་དཔང་བྱེད་མི་ཐུབ་ཅེས་བརྗོད་དེ་མུ་མཐུད་དུ། ཡིན་ན་ཡང་ཁོང་གིས་རྒྱ་ནག་དང་ཧོང་ཀོང་གཉིས་ལ་གནས་ཚུལ་དེའི་ཐད་གླེང་སློང་བྱས་པ་བརྗོད་འདུག། ཡང་གསར་འགོད་པས་ཧོང་ཀོང་དང་རྒྱ་ནག་གཞུང་གཉིས་ཡི་གེ་དེ་དག་དང་འབྲེལ་བ་ཡོད་མེད་འདྲི་སྐབས། ཝང་གིས་གནས་ཚུལ་དེའི་མཇུག་འབྲས་ལ་སྒུག་ཡོད། ཡིན་ན་ཡང་ཨོ་སི་ཀྲི་ལི་ཡའི་ཕྱོགས་ནས་ཡུལ་དེའི་མི་སེར་དུ་གྱུར་ཟིན་པའི་མི་སྣ་དམིགས་འབེན་དུ་བཟུང་བའི་ལྟ་ཚུལ་གསལ་འདོན་བྱས་པ་ནན་བརྗོད་བྱས་འདུག། ད་ལྟའི་ཆར་ཁེན་བྷ་རར་གནས་སྡོད་རྒྱ་ནག་གཞུང་ཚབ་ཁང་དང་ཧོང་ཀོང་གཞུང་གི་མགྲིན་ཚབ་པས་གནས་ཚུལ་འདིར་ལན་འདེབས་གང་ཡང་བྱས་མེད་པ་རེད། ཁེ་མིན་ཡན་ནི་ཧོང་ཀོང་ནང་མི་ལོ་20འི་རིང་འཚོ་བ་རོལ་བའི་རྗེས་སུ་ཕྱི་ལོ་2022ལོར་ཨོ་སི་ཀྲི་ལི་ཡའི་ནང་ཕྱིར་ལོག་བྱས་པ་དང་། ཡན་གྱིས་ཨེག་སི་སྤྱི་ཚོགས་དྲ་རྒྱའི་སྟེང་གོང་ཞུས་ཡི་གེ་དེའི་ཐད་ལན་འདེབས་དུས་སུ། ངས་མུ་མཐུད་དུ་རང་གི་འཚོ་བ་རོལ་རྒྱུ་དང་ཧོང་ཀོང་ནང་རང་དབང་སླར་གསོ་མ་བྱུང་བར་ང་རང་འགུལ་ཐོག་ཧོང་ཀོང་ནང་ལོག་རྒྱུ་མིན་ཞེས་བཀོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བསམ་བློའི་དཔྱད་གཞིའི་ལེ་ཚན་ནང་དུ་བསྐྱར་བཅོས་བྱས་པའི་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་བོད་སྐད་ཡིག་བྱ་བའི་སྲོལ་ཡིག་ཟེར་བ་དེ་རྒྱ་ནག་རང་གི་རྩ་ཁྲིམས་སོགས་དང་འགལ་ཡོད་ཚུལ་དང་འབྲེལ་ནས། སྲིད་ཁྲིམས་ཉམས་ཞིབ་པ་བཀའ་བཙུན་བླ་མ་སྐྱབས་ཀྱིས་བསམ་ཚུལ་སྤེལ་བར་གསན་རོགས་ཞུ། ཐོག་མར་འདི་ནས་ཉན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ལེ་ཚན་གྱི་ནང་རྒྱ་ནག་གཞུང་གིས་ནམ་ཡིན་ན་བོད་མི་རིགས་ཀྱི་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་ཁོར་ཡུག་དང་བཅས་པ་རྩ་མེད་ལ་གཏོང་རྒྱུ་གི་འཆར་གཞི་བཏང་དང་གཏོང་བཞིན་པ་བྱེད་གོ་ནོ་དེའི་སྐོར་ནས་ཅིག་བཤད་ན་བསམ་གི། ཉེ་ཆར་གནས་ཚུལ་ཐོན་ནོ་ཡིན་ན། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་རྒྱུ་དེ་མོ་ཟིག་གཏན་འབེབས་ཡེད་བསྡད་བཏང་ངས། སྔ་ན་གཏན་འབེབས་ཡེད་ཡོད་ནོ་གི་སྐད་ཡིག་གི་བྱ་བའི་སྲོལ་ཡིག་དེ་ལ་བསྒྱུར་བཅོས་བཏང་ངས། དེའི་ནང་དེ་ནས་དམིགས་བསལ་གྱི་བོད་ཡིག་གི་ལས་ཀ་ཡིན་ན་ཤུགས་སྣོན་རྒྱག་དགོས་ནོ་ར། བོད་ཡིག་ལ་ཕན་པ་ཡོད་ནོ་གི་དེ་མོ་དོན་ཚན་མང་ང་ཟིག་མེད་པ་བཟོས། དེ་དང་ཆབས་ཅིག་ཏུ་ཡིན་ན་རྒྱ་ཡིག་རྒྱ་སྐད་ཤུགས་ཆེ་པོའི་སྒོ་ནས་བེད་སྤྱོད་གཏང་དགོས་ནོ། ལྷག་པར་དུ་སློབ་གྲྭ་ཁག་གི་ནང་སོང་ན་ནམ་ཡིན་ན་ཁྱབ་བསྒྲགས་ཡེད་ནོ་ཆི་ཟིག་རེད་ཟེར་ན། རྒྱ་ནག་རྒྱལ་ཡོངས་ཀྱི་སྤྱི་སྐད་སྤྱི་ཡིག་ཏུ་བེད་སྤྱོད་གཏང་དགོས་ཨ་ཟེར་ནས། སློབ་གྲྭ་སོ་སོ་ར་སློབ་གྲྭ་དང་འབྲེལ་བ་ཡོད་ནོ་གི་ལས་ཁུངས་ཁག་ཡིན་ན་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ནས་ད་བཏང་ངས། བོད་ཡིག་བོད་སྐད་ཀྱི་ཤེས་ཚད་ཇེ་ཞན་ན་གཏང་དགོས་ནོ་གི་གནས་སྟངས་ད་མངོན་སུམ་དོད་པོ་ཡོད་གི། 93གི་ལོ་ཡིན་ན་ད་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ནས་བོད་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་བ་དེ་གཏན་འཁེལ་ནས་བསྡད་བཏང་། དེ་ནང་དེ་ནས་ཡིན་ན་ཅིག་བོད་ཡིག་བོད་སྐད་དུ་བེད་སྤྱོད་གཏང་དགོས་ནོ་ར། བོད་ཡིག་བོད་སྐད་ཀྱི་ནུས་པ་དེ་ཞིག་ཡར་རྒྱས་གཏང་དགོས་ནོ་གི་སྐོར་གྱི་དོན་ཚན་30ཅན་ཟིག་བཟོས་ཟིག་ལོ་30གི་རྗེས་ནས་ཡིན་ན་དེ་ལ་བསྐྱར་བཅོས་ཡེད་བསྡད་བཏང་། དེའི་ནང་དེ་ནས་དཔེ་འཇོག་རྒྱུ་ན་སྔོན་གྱི་དེའི་ནང་ན་ཡོད་ནོ་གི་བོད་ཡིག་བོད་སྐད་ཀྱི་ཐོག་ནས་སློབ་ཁྲིད་ཡེད་ན་ཆོག་ཨ་ཟེར་ནོ་དེའི་རིགས་དེ་ཚོ་ནང་ནས་ཕྱིར་འཐེན་བྱས། བོད་ཡིག་བོད་སྐད་ཀྱི་སློབ་ཁྲིད་དེ་ཡིན་ན་དགོས་མཁོ་ལྟར་བྱ་དགོས་ཟེར། བྱས་ན་ར་ཆོག་ར་མ་བྱས་ན་ར་ཆོག་ཟེར་ཡ་འདྲ་འདྲ། དེ་འཕྲོ་ལས་འགུལ་ཆི་ཟིག་སྤེལ་ན་ར་ད་རྒྱ་ཡིག་བོད་ཡིག་གཉིས་ཀ་མཉམ་དུ་འཇོག་དགོས་ནོ་གི་སྐོར་དེ་ཡིན་ན་ད་ཧ་ཅང་གི་ཤུགས་ཆེན་པོ་བྱེད་དགོས་ནོ་གི་དེ་མོ་གནས་སྟངས་ཡོད་ནི་མི་ཚད། ལྷག་ངོ་མ་ཡིན་ན་སློབ་ཁྲིད་ཚང་མ་རྒྱ་ཡིག་དང་བོད་ཡིག་གཉིས་ཀ་ལ་གི་ཁྲིད་དགོས་དུས་ད་གཙོ་བོ་རྒྱ་ཡིག་བོད་ཡིག་གི་སྐད་གཉིས་ཀ་སྤྱོད་ཐུབ་ནོ་གི་ཤེས་ལྡན་མི་སྣ་དགེ་རྒན་འདྲ་དེ་མོ་སྐྱེད་སྲིང་ཡེད་དགོས་ཟེར། སྔོན་མ་གི་དོན་ཚན་ནང་ན་དེ་མོ་ཡོད་རེད། ད་བར་གི་དེ་ནང་ན་དེ་ར་བླངས་བཏང་ཟིག་བོད་ཡིག་གི་བྱ་བ་འདི་ཡར་རྒྱས་ཆེན་པོ་ཡོང་རྒྱུ་གི་ཆེད་དུ་དེ་ལ་དམིགས་བསྡད་བཏང་ངས། ད་རེབ་གོང་དང་རྩེ་ཁོག་གཅན་ཚ་རྫོང་འདི་ནས་ཡིན་ན་བོད་ཡིག་གི་ལས་ཁུངས་འདི་འཛུགས་དགོས་ཟེར། སྔོན་གི་དེ་ནང་ན་དེ་མོ་ར་ཡོད་གི་ར། ད་བར་ཡིན་ན་དེ་ཅན་པོ་དེ་གི་ནས་ནང་ནས་ཕྱིར་འཐེན་བཏང་ནོ་གི་གནས་སྟངས་དེ་ཡོད། གང་ལྟར་ཀྱང་རྒྱ་ནག་གཞུང་གི་ཡིན་ན་ཐབས་བརྒྱ་ཇུས་སྟོང་ར་བྱེད་ཐབས་འདྲ་མིན་འཐེན་བསྡད་བཏང་། བོད་ཡིག་བོད་སྐད་ཀྱི་སྟེང་ནས་རྩིས་དངོས་རྫས་གསུམ་གསར་བརྗེའི་ལོ་རྒྱུས་ལ་སོགས་པ་དེང་རབས་ཀྱི་རིག་གཞུང་ཆི་ཟིག་ཡོད་ན་བོད་ཡིག་བོད་སྐད་དང་སྐད་གཉིས་ཀྱི་ལ་ཀའི་རེབ་གོང་ས་ཁུལ་ལ་མཚོན་རྒྱུ་ན་སྦྱང་ཐུབ་གོ་ནི་རེད། 88ནས་འགོ་བཙུགས་ད་ལྟ་བར་དུ་སྦྱང་ནི་རེད། སྦྱང་ནི་མི་ཚད་ཡིན་ན་སློབ་གྲྭ་ཆེན་མོ་གི་ནང་འགྲོ་ས་ར་ད་མཚོ་སྔོན་སློབ་གསོ་སློབ་གྲྭ་ཆེན་མོ་ལ་སོགས་པ་དེ་མོ་དེའི་ནང་ནས་ཆེད་དུ་ཡིན་ན་སྐད་གཉིས་སློབ་གསོ་གི་དགེ་རྒན་སྐྱེད་སྲིང་ཡིན་ནི་དེ་མོ་ཡིན་ནི་རེད། ཤེས་ལྡན་མི་སྣ་དེ་ཚོ་ཡིན་ན་ཕྱི་རྒྱལ་གི་ཡུལ་གྲུ་ཁག་ར་བོད་ཕྱི་ནང་གང་སར་ཁྱབ་མེད་བསྡད་བཏང་ངས་ནུས་པ་དེ་ཡིན་ན་གང་ལ་གང་འཚམ་གི་ཐོན་གོ་ནི་རེད། ད་ཡིན་ན་ཡང་ལོ་ཁ་ཤས་སྔོན་ན་ཡིན་ན་ཞི་ཅིན་ཕིང་གི་ངན་ཇུས་ར་ལོ་རྒྱུས་རྒྱ་ཡིག་རྒྱ་སྐད་མ་གཏོགས་ཡིན་ན་གྲངས་ཉུང་མི་རིགས་ཀྱི་རིག་གནས་དང་སྐད་ཡིག་འདི་རྩ་མེད་ལ་གཏོང་རྒྱུ་གི་སྲིད་ཇུས་དེ་བཟུང་བསྡད་བཏང་ངས། ད་བོད་ཀྱི་སྐད་ཡིག་ལ་སོགས་པ་འདི་རིམ་པ་བཞིན་དུ་མེད་པར་བཟོས། ལྷག་པར་དུ་རེབ་གོང་ས་ཁུལ་ལ་སོགས་པ་གཙོ་བྱས་པའི་ད་སྐད་གཉིས་སློབ་གསོ་གི་འདི་ར་མེད་པ་བཟོས་ནས་ཚར་ཡོད་ནི་རེད། ཁ་རྩང་དེ་རིང་ང་ཡིན་ན་ད་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་བ་ཟིག་དེ་མོ་ཟིག་གཏན་འཁེལ་ནས་བསྡད་བཏང་ངས། ད་ལོ་9པའི་ཚེས་1ནས་བས་ལས་གཏན་འཁེལ་རྒྱུ་གི་དམིགས་ཡུལ་དུ་འཛིན་དགོས་གི། འདི་ཚང་མ་ཡིན་ན་ད་བོད་མི་རིགས་ཀྱི་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་ཚང་མ་རྩ་རྫོགས་ཡེད་རྒྱུ་གི་དམིགས་ཡུལ་ཡོད་ནོ་དེ་དག་དེ་ཧ་ཅང་གི་གསལ་བོ་ཅིག་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསམ་བློའི་དཔྱད་གཞིའི་ལེ་ཚན་དེ་ཡིན། མུ་མཐུད་ནས་དེ་རིང་གི་ལེ་ཚན་འདིར་གསན་རོགས་ཞུ། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གཙོ་བོ་བྱས་པའི་ད་ས་གནས་ཁག་ཚང་མ་ལ་སྔ་བ་རྟ་ཁྱུ་ཡིན་ན་གཞུག་མ་ལུག་ཁྱུ་ཡིན་རེད་ཟེར་བ་ནང་བཞིན་གྱི་དེ་དང་དེ་ལ་སོགས་པ་གི་སྲིད་ཇུས་དེ་རིམ་པ་བཞིན་དུ་ཐོན་རྒྱུ་ཡིན་ནོ་དེ་ཧ་ཅང་གི་གསལ་བོ་རེད། ས་གནས་ཀྱི་ཁྲིམས་བཟོ་མཁན་འདྲ་ཞི་ཅིན་ཕིང་གཙོ་བོ་བྱས་པའི་རྒྱ་ནག་གི་དབང་འཛིན་པ་འདི་ཚོ་ཡིན་ན་རྩ་ཁྲིམས་དང་འགལ་བ་ར་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་དང་འགལ་བ། རྒྱ་ནག་གི་སྤྱི་སྤྱོད་སྐད་ཡིག་གི་བཅའ་ཁྲིམས་ཟེར་གོ་ནོ་དེ་དང་འགལ་བ་གི་ཡིན་ན་ལས་ཀ་མང་ང་བྱེད་གོ་ནི་རེད། སྤྱིར་བཏང་གི་རྒྱ་ནག་དམར་ཤོག་ཚོགས་པ་གི་ངོ་མ་ཡིན་ན་རྒྱ་ནག་དམར་ཤོག་ཚོགས་པ་གི་ཁེ་ཕན་ན་ཐུག་ཡོང་རིས་ཐ་ཚོ་ཁྲིམས་ཚང་མ་རྩིས་མེད་ལ་བཏང་། རྒྱ་ནག་གི་ལམ་དང་ལུགས་སྲོལ་ཚང་མ་རྩིས་མེད་ལ་བཏང་། དེ་འཕྲོ་ཡིན་ན་ཁོར་ཡུག་ན་འོ་ནོ་གི་ལས་གྲོགས་དང་དེ་ཚོ་ཚང་མ་ཡིན་ན་ཅང་གཅིག་ག་མི་བརྩི་ཡ་ད་བཏང་། ནམ་ཡིན་ན་ཁོའི་ཁེ་ཕན་དེ་ཨང་དང་པོ་འཛིན་གོ་ནོ་གསལ་བོ་རེད། དེ་ལྟར་དེ་མཚུངས་ཀྱི་ད་དུང་མཚོན་རྒྱུ་ན་ར་རྨ་ལྷོ་གི་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་རྒྱུ་ཟེར་བོ་ནོ་འདི་ལྟ་བུ་མཚོན་རྒྱུ་ན། ཁྲིམས་གོང་མ་དང་འགལ་ལས་དོ་ནོ་གི་དེ་མོ་གི་རྟགས་མཚན་མང་ཡོད་གི་བསམ་གི། དེ་རྒྱུ་མཚན་ཆི་ཟིག་རེད་ཟེར་བཏང་ན། རྒྱ་ནག་གི་སྐད་ཡིག་བཅའ་ཁྲིམས་ཟེར་གོ་ནོ་དེའི་ནང་གི་དོན་ཚན་8པ་གི་ནང་ན་ཆི་ཟིག་ཡོད་གི་ཟེར་བཏང་ན། གྲངས་ཉུང་མི་རིགས་ཀྱི་ས་ཁུལ་ནས་ཡིན་ན་རང་གི་སྐད་དང་ཡི་གེ་བེད་སྤྱོད་བཏང་ན་ཆོག་ཨ་ཟེར་ནས་དེ་ནང་ན་གཏན་འཁེལ་གསལ་བོ་ཡེད་བཞག་གི། བོད་གི་ས་ཁུལ་ན་བོད་སྐད་བོད་ཡིག་བེད་སྤྱོད་བཏང་རྒྱུ་བཀག་འགོག་ཡེད་གོ་གི་མོ། མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཀྱི་དོན་ཚན་10པ་དང་དོན་ཚན་37པ་གཉིས་ཀ་དང་འགལ་ཡོད་གི། ད་དང་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་གོ་ནོ་འདི་ནང་འདི་ནས་བོད་ཡིག་བོད་སྐད་གཙོ་བརྗོད་ཇེ་ཉུང་ང་བཏང་གོ་ནོ་འདི་དེ་ཆི་གི་ཡོད་གི་ཟེར་བཏང་ན། རྒྱ་ནག་གི་གཏན་འབེབས་ཡེད་ནོ་གི་མི་རིགས་རང་སྐྱོང་ས་ཁོངས་བཅའ་ཁྲིམས་གི་ནང་གི་དོན་ཚན་10པ་གི་ནང་ན་ཡིན་ན་གྲངས་ཉུང་མི་རིགས་གི་ས་ཁུལ་གི་ལས་ཁུངས་དེ་ཚོ་གི་ཁག་ཐེག་ཡེད་ད་བཏང་ངེ། རང་གི་ས་གནས་དེ་ན་ཡོད་ནོ་གི་མི་རིགས་གི་ཡིན་ན་སྐད་དང་ཡི་གེ་བེད་སྤྱོད་བཏང་རྒྱུ་རང་དབང་ཡོད་དགོས་ཟེར། རང་དབང་ཡོད་རྒྱུ་དེ་ཁག་ཐེག་ཡེད་དགོས་ཨ་ཟེར་ནས། ད་རྒྱ་ཡིག་གི་ནང་ན་保障ཟེར་གོ་ནོ་ཚིག་དེ་ཡོད་ནི་རེད། ད་ཡིན་ན་ད་ལྟ་ཡིན་ན་རང་དབང་གི་སྒོ་ནས་བེད་སྤྱོད་གཏོང་རྒྱུ་ད་ཕར་ཞོག་ར་བཙན་པོ་དབང་ཡོད་ཀྱི་སྒོ་ནས་ད་མེད་པ་བཟོ་གོ་གི་མོ། དེ་འཕྲོ་དོན་ཚན་37པ་གི་ནང་ན་གྲངས་ཉུང་མི་རིགས་འདུས་སྡོད་ཀྱི་སློབ་གྲྭ་ཁག་ནས་ཡིན་ན་བསླབ་བྱ་རིགས་ཀ་ཚང་མ་རང་གི་སྐད་ཡིག་དེ་བོད་ཡིན་ན་བོད་ཀྱི་ས་ཆ་ནས་སྐད་ཡིག་དེ་ཁྲིད་ན་ཆོག་ཨ་ཟེར་ནས་དེ་གའི་གསལ་བོ་གཏན་འཁེལ་ཡོད་གི། དེ་ཚང་མ་ར་ད་འགལ་བ་ཡེད་ད་བཏང་ངེ། ད་ད་ཐེངས་གི་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་བ་འདི་མོ་ཟིག་གཏན་འཁེལ་ཡོད་གི། ལྷག་པར་དུ་ད་རྒྱ་ནག་གི་ཁྲིམས་ཚང་མ་གི་ད་ཨ་མ་ལྟ་བུ་གཞི་འཛིན་ས་ཡོད་ན་མེད་ན་དེ་རྒྱ་ནག་གི་རྩ་ཁྲིམས་རེད། རྒྱ་ནག་གི་རྩ་ཁྲིམས་གི་དོན་ཚན་4པ་གི་ནང་ན་ཡང་ཆི་ཟིག་ཡོད་གི་ཟེར་བཏང་ན། གྲངས་ཉུང་མི་རིགས་གི་ས་ཁུལ་ནས་ཡིན་ན་གྲངས་ཉུང་མི་རིགས་གི་རང་གི་སྐད་དང་ཡི་གེ་བེད་སྤྱོད་གཏང་རྒྱུ་གི་རང་དབང་ཡོད་ཟེར་ནས། གསལ་བོ་གཏན་འཁེལ་ཡོད་ནི་མི་ཚད་ཡིན་ན། ཡུལ་སྲོལ་གོམས་གཤིས་ལ་སོགས་པ་ར་གི་ཡིན་ན་བརྩི་འཇོག་ཡེད་དགོས་ཨ་ཟེར་ནས་དེ་གཏན་འཁེལ་ཡོད་གི། གང་ལྟར་ཀྱང་དོན་དག་རྡོག་རྡོག་དེ་ད་ཐེངས་རྨ་ལྷོ་གི་ནས་ལས་འགོ་བཙུགས་གི་ད་བཏང་ངེ་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་བ་འདི་མོ་ཟིག་འགོ་བཙུགས་གི་བོད་གི་ས་ཁུལ་ནས་རིམ་པ་བཞིན་དུ་སྐད་ཡིག་བེད་སྤྱོད་གཏང་རྒྱུ་རང་དབང་མེད་འདི་བཏང་གོ་ནོ་དེ་ཡིན་ན་གོང་གི་ཁྲིམས་འདི་དག་དང་འགལ་ལས་དོ་ནོ་ཧ་ཅང་གི་གསལ་བོ་རེད། འགལ་ཡོད་བཞིན་དུ་འགལ་བ་སྒྲུབ་གོ་ནོ་འདི་ཡིན་ན་ད་རྒྱ་ནག་དམར་ཤོག་ཚོགས་པ་གི་དབང་འཛིན་པ་ཚོས་ཡིན་ན་ནམ་ཡིན་ན་ཁྲིམས་མེད་ལུགས་མེད་ལས་གོ་ནོ་གི་རྟགས་མཚན་དེ་ཧ་ཅང་གི་གསལ་བོ་རེད། གལ་ཏེ་རང་དབང་ལྡན་པའི་ཅིག་ཁྲིམས་དཔོན་ཟིག་ར་ཁྲིམས་ཁང་ཟིག་ཡོད་པ་ཡིན་ན། ད་ཞི་ཅིན་ཕིང་གཙོ་བོ་བྱས་པའི་རྒྱ་ནག་གི་དབང་འཛིན་པ་མང་ང་ཟིག་ཡིན་ན་ཁྲིམས་ཁང་ནས་བདའ་འདེད་བཏང་དགོས་རྒྱུ་གི་དེ་མོ་གི་གནས་སྟངས་ཐུག་འདུག་གི། གང་ལྟར་ཀྱང་ཞི་ཅིན་ཕིང་ཟེར་གོ་ནོ་སྲིད་དབང་སྒེར་གཅོད་པ་ནི་ནམ་ཡིན་ན་བོད་ལ་སོགས་པའི་གྲངས་ཉུང་མི་རིགས་ཚང་མ་གི་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་ཁོར་ཡུག་དང་བཅས་པ་རྩ་མེད་བཟོ་གི་ནི་མི་ཚད་ཡིན་ན། འཛམ་གླིང་ང་ར་ད་རྒྱའི་སྐད་ཡིག་དང་རྒྱ་གི་རིག་གཞུང་བེད་སྤྱོད་གཏང་རྒྱུ་གི་ཁུག་ཡིན་ན་དམིགས་ཡུལ་ར་ཁམས་པ་དུ་བཅང་གོ་ནོ་གི་གནས་སྟངས་དེ་ར་ཡོད་གི། གང་ལྟར་ཀྱང་ཐུག་ས་དེ་ཆི་རེད་ཟེར་ན། སྲིད་དབང་སྒེར་གཅོད་པ་འདི་ཚང་མ་གི་ཡིན་ན་ད་མི་རིགས་ཚང་མ་རྩ་མེད་བཟོས་ཏེ་བཏང་ངེ་ཚང་མ་གི་ཡིན་ན་རྒྱ་ཡིག་རྒྱ་སྐད་བེད་སྤྱོད་གཏང་རྒྱུ་ར་རྒྱ་གི་རིག་གཞུང་ཡུལ་སྲོལ་གོམས་གཤིས་བེད་སྤྱོད་གཏང་རྒྱུ་གི་དེ་མོ་གི་དམིགས་ཡུལ་འཛིན་གོ་ནོ་ཧ་ཅང་གི་གསལ་བོ་རེད། རྒྱུ་མཚན་ཆི་རེད་ཟེར་བཏང་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཀ་ཟིག་གི་ནང་ན་ད་ལྟ་བར་དུ་རྒྱ་ནག་གི་བོད་ཀྱི་བྱིས་པ་ས་ཡ་1ཡིན་ན་གཏན་སྡོད་སློབ་གྲྭ་བཏང་བཏང་ངེ་བོད་ཡིག་བོད་སྐད་སྦྱང་རྒྱུ་གི་ལ་ཀ་ཡིན་ན་གནོད་པ་སྐྱེལ་བཞག་ནོ་གི་དེ་མོ་གི་གྲངས་ཐོ་ར་བཏོན་ཡོད་གི། དེ་མི་ཚད་གི་ད་རུང་ཆི་ཟིག་ཡོད་གི་ཟེར་བཏང་ན། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་རྒྱུན་འཛིན་བྱེད་ས་དེ་ཡིན་ན་བོད་ཀྱི་འབྲོག་པ་གི་ས་ཆ་རེད། ད་ལྟ་བར་དུ་རྒྱ་ནག་གི་བོད་ཀྱི་འབྲོག་པ་ཕལ་ཆེར་ས་ཡ་2ལྷག་ཟིག་ཡིན་ན་ད་མེད་པར་བཟོས་ད་བཏང་ངེ་ད་བོད་ཀྱི་ཡུལ་སྲོལ་གོམས་གཤིས་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མེད་པ་བཟོ་གོ་ནི་རེད། ད་སྐད་དང་ཡི་གེ་མེད་པ་བཟོས། ཡུལ་སྲོལ་གོམས་གཤིས་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་མེད་པ་བཟོས། མདོ་དབུས་མཐོ་སྒང་གླིང་ག་འཛུགས་གོ་ནི་བཟོས། ཁོར་ཡུག་ག་གཏོར་བརླག་ཚད་མེད་ད་བཏང་། མཐའ་མའི་དམིགས་ཡུལ་དེ་ཆི་རེད་ཟེར་ན། བོད་མི་རིགས་ཟེར་ཡ་ཞིག་མཚོ་བོད་མཐོ་སྒང་ན་མེད་པ་བཟོ་རྒྱུ་གི་དམིགས་ཡུལ་འཛིན་གོ་ནོ་འདི་ཡིན་ན། རིགས་རྒྱུད་རྩ་མེད་བཟོ་རྒྱུ་གི་དམིགས་ཡུལ་ངན་པ་ཟིག་ཡིན་ནོ་རྒྱུ་མཚན་གི་མ་འོངས་པ་ན་སྲིད་དབང་སྒེར་གཅོད་པ་འདི་རིགས་ཀ་ཡིན་ན་རྒྱལ་སྤྱི་གི་ད་ནག་ཉེས་ཁྲིམས་ཁང་ལ་སོགས་པ་བསྐྱལ་རྒྱུ་གི་ལ་ཀ་ཡིན་ན་ཚང་མ་གི་ད་ལྟ་ནས་ལས་དེ་ནག་ཉེས་གསོག་གོ་ནོ་གི་དཔང་རྟགས་དང་དེའི་རྒྱུ་ཆ་ཚང་མ་ཡིན་ན་འཚོལ་བསྡུ་ཡེད་རྒྱུ་དེ་དག་ད་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། དེ་དང་ན་དེ་རིང་ངས་བཤད་ཚུལ་འདི་འཇོག་རྒྱུ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བྱེད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6དང་ཕྱེད་ཀ་ནས་7པའི་བར་དང་། སྔ་དྲོའི་དུས་ཚོད་10པ་ནས་10ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8ར་ཕྱེད་ཀ་ནས་9པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས།